ཡ་ལྷན་རྒྱས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཅེས་ཞུ་ཡ་ཡིན། ཨ་ནི་དེ་རིང་འདི་ནས་མར་ཡང་སེམས་དང་སེམས་བྱུང་གི་རྣམ་གཞག་མུ་མཐུད་ནས་ཞུ་ཡ་ཡིན། ཨ་ནི་ཁ་སང་ང་ཚོ་ཀུན་འགྲོ་ལྔ་ཟེར་དེ་འགོ་བཙུགས་པ་རེད། ཀུན་འགྲོ་ལྔ་ནང་ལོགས་ནས་ཨ་ནི་ཚོར་བ། འདུ་ཤེས། སེམས་པ། འདི་གི་འདི་ནི་གྲུབ་ཟིན་པ་བྱས། ད་དེ་རིང་འདི་ནས་མར་བཤད་འདི་ཡིད་ལ་བྱེད་པ་ཟེར་བཤད་རེད། ད་ཡིད་ལ་བྱེད་པ་ཟེར་འདི་ནི་ཨིན་ཇིའི་ཚིག་ལ་ཞུ་ན་attention་ཟེར་འདི་རེད་ད། attention་ཟེར་འདི་ཆགས་བསྡད་ཡོད་རེད། ད་ཡིད་ལ་བྱེད་པ་ལབ་ཡག་དོན་དག་འདི་ག་རེ་ཞུ་བ་ཡིན་ན། ད་དཔེ་ཆ་ནང་བཤད་ཡག་གི་དོན་དག་འདི་འདི་རེད་ད། རང་དང་མཚུངས་ལྡན་གྱི་སེམས་དམིགས་པ་བྱེ་བྲག་པ་ལ་རང་སྟོབས་ཀྱིས་གཏོད་པའི་སེམས་བྱུང་ཅིག་ལ་ཨ་ནི་ཡིད་ལ་བྱེད་པ་ལབ་ཀྱི་ཡོད་རེད་ད། དོན་དག་རྡོག་རྡོག་དེ་ཞུ་བ་ཡིན་ན། སེམས་དཔེར་ན་སེམས་དམིགས་པ་བྱེ་བྲག་པ་ཅིག་ལ་ལབ་དུས་ཙམ་པ་ལ། དཔེར་ན་ང་ཚོས་དཔེ་འདྲ་བོ་ཞུ་བ་ཡིན་ན། ཁང་པའི་ཐོག་ནས་མར་ཨ་ནི་ལྒང་བུ་འདྲ་བོ་ཅིག་གཡུག་གི་ཡོད་ན། ཁང་པའི་ཐོག་དེ་བ་ཅིག་མར་ལྒང་བུ་འདྲ་མི་འདྲ་ཅིག་གཡུག་པ་ཡིན་ན། ཚོན་མདོག་འདྲ་མི་འདྲ་ཅིག་གཡུག་པ་ཡིན་ན། ཁྱེད་རང་ཡར་ལྟ་དུས་ལྒང་བུ་མང་པོ་ཞིག་མཐོང་གི་རེད་བ། འོ་འདི་མཐོང་གི་ཡོད་པ་བྱས། ད་ལྒང་བུ་མང་པོ་འདིའི་ནང་ནས་ལྒང་བུ་འདི་སྙིང་རྗེ་མོ་ཞེ་པོ་ཞིག་འདུག་འདི་ང་ལ་དགོས་ཀྱི་འདུག་ཟེར་ཏེ། ལྒང་བུ་གཞན་དག་ཚང་མ་ཨ་ནི་ག་རེ་ང་ཚོས་ཀྱི་ཡ་མེད་འདྲ་བོ་ཞིག་བཏང་བྱས། ལྒང་བུ་གཅིག་ལ་ཡ་སེམས་གཏད་ཀྱི་ཡོད་རེད་བ། ད་འདི་ཡིད་ལ་བྱེད་པའི་ལས་ཀ་དེ་བྱེད་ཀྱི་ཡོད་རེད་ད། ཡིད་ལ་བྱེད་པ་ལབ་ཡ་དེ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། དཔེར་ན་མེ་ཏོག་གི་ལྡུམ་ར་ནང་ལ་འདུག་ཕྱིན་པ་ཡིན་ན། ཨ་ནི་མེ་ཏོག་ལྟ་གི་ཡོད་རེད་དེ། དང་པོ་ལྟ་དུས་མེ་ཏོག་ཚང་མ་མཐོང་གི་རེད། དེའི་ནང་ནས་མེ་ཏོག་གཅིག་ཁྱེད་རང་གི་རྣ་བར་འགྲོ་ཤོས་དང་དགའ་ཤོས་བྱས་ཅིག་ཁོ་འཇུ་གི་རེད་བ། འོ་འདི་ད་ཡིད་ལ་བྱེད་པའི་ལས་ཀ་དེ་བྱེད་ཡོང་གི་རེད། བྱས་ཙང་སེམས་དམིགས་པ་བྱེ་བྲག་པ་ལ་རང་སྟོབས་ཀྱིས་ཨ་ནི་ཕ་གིའི་སེམས་འདི་ལ་ཕར་ལྟ་ཐུབ་མཁན་གཏོད་ཐུབ་མཁན་གྱི་སེམས་བྱུང་ཅིག་ལ་ཨ་ནི་ཡིད་ལ་བྱེད་པ་ལབ་ཀྱི་རེད་ཅེས། ད་ང་རང་ཚོ་དཔེར་ན་ཁྲོམ་ནང་ལ་འགྲོ་བ་ཡིན་ན། དེ་བར་མི་ཚོགས་མང་པོ་ཡོད་ན་མིའི་ནང་ལོགས་ནས་ཨ་ནི་མིའི་ནང་སོ་སོའི་གི་ཡང་ཅིག་བྱེ་བྲག་པ་ཅིག་དཔེར་ན་བུ་འདྲ་བོ་ཆ་བཞག་ན་བུ་མོ་མང་པོ་དཀྱིལ་ནས་སོ་སོའི་གི་རྣ་བར་འགྲོ་ཤོས་ཀྱི་ད་བུད་མེད་ཅིག་ལ་ལྟ་གི་རེད་པ། ད་བུད་མེད་ཡིན་ན་ཡང་ད་ག་ནང་བཞིན་མི་ཚོགས་མང་པོ་དཀྱིལ་ལ་བུ་མང་པོ་ཡོད་པ་ཡིན་ན་བུ་མང་པོ་དེའི་ནང་ནས་སོ་སོའི་གི་ད་རྫིག་ཤོས་མཐོང་ཡ་གི་ད་བུ་དེ་ལ་ལྟ་གི་རེད་བ། དེ་ཡིད་ལ་བྱེད་པའི་ལས་ཀ་དེ་བྱེད་ཡོང་གི་རེད་བ། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། བྱས་ཙང་ད་ཡིད་ལ་བྱེད་པ་དེ་ཆགས་པའི་གི་ཤུགས་རྐྱེན་དབང་གིས་ཡོང་གི་འདུག་འོ་དེ་འདྲ་ཡོད་རེད་ད། འོ་དེ་འདྲ་རེད་ཞུ་ཡ་ཡིན། ད་བྱས་ཙང་ད་ཁྱད་པར་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་འདིར་ཁ་སང་ང་ཚོ་སེམས་པ་ལབ་ཡ་དེ་སྐོར་ལ་བཤད་ཚར་ཡིན་པ། ད་སེམས་པ་དང་ཡིད་ལ་བྱེད་པ་གཉིས་ཀ་ལས་ཀ་དཔེ་འདྲ་བོ་ཡོད་རེད། ཏོག་ཙམ་འདྲ་གི་ཡོད་མ་རེད། སེམས་པ་དེ་གིས་རང་དང་མཚུངས་ལྡན་གྱི་སེམས་དེ་ཡུལ་སྤྱི་ལ་གཡོ་བར་བྱེད་ཀྱི་རེད། ཡིད་ལ་བྱེད་པ་དེ་གིས་ཡུལ་བྱེ་བྲག་པ་ཅིག་ལ་གཡོ་བར་བྱེད་ཀྱི་རེད་ཅེས་གསུངས་པ་རེད་ད། བྱས་ཙང་སེམས་པ་ལབ་ཡ་དེ་ང་རང་ཚོའི་གི་སེམས་དང་ཨ་ནི་སེམས་བྱུང་ཚང་མ་ལོ་ཨ་ནི་ལས་ཀ་ཆེ་ཤོས་ཟེར་ཡ་ཅིག་ག་བ་ཡིན་ན་ཅིག་ཕ་གིའི་མེ་ཏོག་འདུག་ན་མེ་ཏོག་ལྟ། འདི་ལྡུམ་ར་ད་གང་ག་ཅིག་ལྟ་ཤོག་ཅིག་བྱེད་ཤོག་ཟེར་ཡ་གི་ཤུགས་རྐྱེན་དེ་ཁ་སང་ང་ཚོ་བློ་ཡར་མར་གློག་གི་ད་སུ་ཝིཆ་མནན་པ་འདྲ་བོ་ཞིག་ལ་དཔེ་བཞག་རོགས། ད་ནང་བཞིན་གྱི་ལྕགས་ཁ་ཟེར་བ་རེད། རྡོ་ཁབ་ལེན་གྱི་ནི་ལྕགས་གཡོ་འགུལ་བྱེད་པ་ནང་བཞིན་རེད་ཟེར་ནས་ངས་འགྲེལ་བཤད་རྒྱག་པ་ར། ད་འོ་ན་སེམས་པ་གི་སེམས་དང་སེམས་བྱུང་གཞན་དག་དེ་གི་དེ་ཡུལ་ལ་ཕར་འཇུག་བཅུག་གི་ཡོད་རེད་དེ། ཡིན་ནའི་ཡུལ་ལ་འཇུག་དུས་ཙམ་པ་ལ་ཡུལ་བྱེ་བྲག་པ་གཅིག་ལ་འདིར་བཅུག་གི་ཡོད་མ་རེད། ད་ཡིད་ལ་བྱེད་པ་དེ་གི་སེམས་དང་སེམས་བྱུང་ཚང་མ་ལོ་ཁོས་གི་ག་བ་ཁྲིད་དགོས་རེད། མོ་ཊ་དང་མ་སོང་ལམ་ཁ་ཁ་བསྒྱུར་ནས་ག་བ་ལ་ཁྲིད་དགོས་རེད་ལབ་ན། ད་འདི་ཚོ་ཚང་མ་ཡ་མེད་བཏང་འདི་གཅིག་པོ་ལ་ལྟ་ཟེར་ཡ་ཅིག་ར། འོ་འདི་སེམས་དང་སེམས་བྱུང་ཡོངས་རྫོགས་ཡིད་ལ་བྱེད་པའི་ཕར་ཁྲིད་ས་འདྲ་བོ་འདི་འདྲ་ཅིག་ག་ཁྲིད། ཡིད་ལ་བྱེད་པ་ཁོ་རང་འདི་ག་ལ་རང་སྟོབས་ཀྱིས་འགྲོ་གི་ཡོད་རེད་བ། ཁོ་རང་འགྲོ་བ་མ་ཟད་ཨ་ནི་གཞན་དག་འདི་གའི་མཉམ་དུ་ཁོས་འདི་ག་ལ་ཁྲིད་ཡོང་གི་ཡོད་རེད། བྱས་ཙང་ཡིད་ལ་བྱེད་པ་ཟེར་ཡ་དེ་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ། བྱས་ཙང་སེམས་པ་གིས་ཡུལ་སྤྱི་ལ་གཡོ་བ་བྱེད་ཀྱི་རེད། ཡིད་ལ་བྱེད་པ་འདི་གིས་ཨ་ནི་ཤུགས་རྐྱེན་འདྲ་བོ་དེ་ག་བ་སྟེར་གྱི་རེད་ཟེར་ན། ཡུལ་བྱེ་བྲག་པ་ཅིག་ལ་ཕར་ལྟ་ཤོག་ཟེར་ཤུགས་རྐྱེན་འདི་སེམས་དང་སེམས་བྱུང་ཚང་མ་ལ་ཤུགས་རྐྱེན་འདི་ཁོས་སྟེར་གྱི་རེད་ཟེར་ད། བྱས་ཙང་འདི་གཉིས་བར་ལ་ཁྱད་པར་འདྲ་བོ་དེ་ཡོད། ད་སེམས་པ་དང་ཡིད་ལ་བྱེད་པ་ཟེར་ན་ནམ་རྒྱུན་སེམས་པ་ལབ་ཡ་དེ་ཨིན་ཇིའི་ཚིག་ལ་བསྒྱུར་འོང་དུས་ཙམ་པ་ལ་intention་ཟེར་ཡ་དེ་བསྒྱུར་གྱི་འདུག་ད་ནམ་རྒྱུན་ང་ཚོ་ཡང་ཀུན་སློང་ལ་intention་ལ་བསྒྱུར་གྱི་ཡོད་བ། ད་འདི་དབྱིན་ཇི་གི་ཚིག་དེ་ང་ཚོའི་བོད་པའི་གི་ཚིག་དང་ཏག་ཏག་རེ་བསྡད་ཀྱི་ཡོད་མེད་དེ་མི་ཤེས། ད་ཡིད་ལ་བྱེད་པ་ལབ་ན་attention་ཟེར་དེ་བཤད་ཀྱི་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་བོ་ཅིག་རེད། ཁྱད་པར་འདྲ་བོ་ཅིག་དེ་འདྲ་ཡོད་རེད་ཞུ་ཡ་ཡིན། ད་དབྱེ་ན་ག་རེ་ཡོད་ཟེར་ན། ཨ་ནི་ལོག་པའི་ཡིད་ལ་བྱེད་པ་དང་ཡང་དག་པའི་ཡིད་ལ་བྱེད་པ། ད་ད་གིན་ངས་ཞུས་པ་ནང་བཞིན་རེད། ཨ་ནི་མི་དགེ་བའི་བསམ་བློའི་གི་ཡིད་ལ་བྱེད་པ་མང་པོ་ཡོད་ར། ད་འདོད་ཆགས་ད་གིན་ངས་ཞུས་ཡོད་པ། འདོད་ཆགས་ཀྱིས་ཀུན་ནས་བསླངས་ནས་ཡང་བུད་མེད་ལ་ཡང་ལྟ་དུས་ཙམ་པ་ལ་བུད་མེད་ཚང་མ་ལ་ལྟ་གི་མ་རེད། ཁོ་ར་ཆགས་པ་སྐྱེ་སའི་གི་གཞི་གཅིག་ལ་བལྟ་འོང་དུས། ད་དེ་གའི་དེ་ལོག་པའི་ཡིད་བྱེད་འདྲ་བོ་ཆགས་ཡོད་རྒྱུ། ད་སྤྱིར་བཏང་ད་ལོག་པའི་ཡིད་བྱེད་དང་ཡང་དག་པའི་ཡིད་བྱེད་ཟེར་དེ། དགེ་བ་དང་མི་དགེ་བའི་ཆ་ནས་བཞག་ན་ཡང་འགྲིག་གི་ཡོད་ལ། ཨ་ནི་ད་གནས་སྟངས་གཞན་དག་ཅིག་འོག་ནས་བཞག་ན་ཡང་འགྲིག་གི་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ཡ་ད་དོན་དག་འདྲ་བོ་འདྲ་བོ་ཅིག་རེད་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ། ལོག་པའི་ཡིད་བྱེད་དང་ཡང་དག་པའི་ཡིད་བྱེད། འོ་ད་དེ་འདྲ་རེད། ད་ང་ཚོ་ཐ་མ་ལྷག་བསྡད་ཡ་དེ་རེག་པ་ལབ་ཡ་དེ། ད་རེག་པ་འདི་ཀུན་འགྲོ་ལྔ་ནང་ནས་ད་ཐ་མ་འདི་བྱས། ད་རེག་པ་ཟེར་ཡ་འདི་ག་རེ་ལབ་ན། ངས་འདི་ལ་འདི་བྲིས། ཡུལ་དབང་རྣམ་ཤེས་གསུམ། ཡུལ་དབང་པོ་རྣམ་ཤེས་གསུམ་ཚུར་བསྡུ་དགོས་རེད། དཔེར་ན་ཨ་མའི་གྲོད་ཁོག་ནང་ལོགས་ལ་ཡ། དང་པོ། རྣམ་ཤེས་དེ་ཞུགས་ནས་ཨ་མའི་གྲོད་ཁོག་ནང་སྤུ་གུ་དེ་ཉིང་མཚམས་སྦྱར་གྱི་རེད་བ། རེད་བ། སྤུ་གུ་ཉིང་མཚམས་སྦྱར་བའི་རྗེས་ལ་ཡ། ད་སྤུ་གུ་ཆགས་རེད་བ། སྤུ་གུ་ཆགས་འོང་དུས་ལམ་སང་ཁོ་རང་ཨ་མའི་གྲོད་ཁོག་ནང་ལ་སྤུ་གུ་དེ་མིག་དང་དེ་ཚོ་ཆགས་ཀྱི་ཡོད་མ་རེད། དང་པོ་དཔེ་ཁུ་བ་དཀར་པོ་དང་དམར་པོ་ཚོ་རྡོག་རྡོག་རིལ་རིལ་འདྲ་བོ་ཆགས། ད་ག་ལེ་ག་ལེ་ད་མེར་མེར་པོ་དང་ལྟར་ལྟར་པོ་དང་གོར་གོར་པོ་ཟེར། དེ་ནས་མཁྲང་འགྱུར་དང་ལྦུ་བ་ལྔ་ཟེར་ཆགས་འོང་རོ། ཨ་ནི་འདུག་བྱས་ནས་ཨ་ནི་ག་ལེ་ག་ལེ་ག་ལེ་ཅིག་གཟུགས་པོ་དེ་ཆགས། ཨ་ནི་གཟུགས་པོ་དེ་ནི་ཕར་ག་ལེ་ག་ལེ་མིག་མགོ་དེ་ཐོན། མགོ་ཡི་རྗེས་ལ་རྐང་པ་ལག་པ་དེ་ཚོ་ཐོན། ཨ་ནི་མགོ་ཡི་ནང་ལ་མིག་དང་སྣ་ཁུག་དང་སྣ་དང་དེ་ཚོ་རེ་རེ་བྱས་ནས་ཆགས་ཡ་དེ་འགོ་བཙུགས་རོ། བྱས་ཙང་མིག་ཆགས་བྱས་མིག་ཆགས་ཚར་དང་། ཨ་ནི་འདིའི་ནང་ལོགས་ལ་རྣམ་ཤེས་དེ་ཞུགས་མེད་ན་མིག་གི་རྣམ་པར་ཤེས་པ་དེ་ད་དང་པོ་གཟུགས་པོ་ནང་ལོགས་ལ་རྣམ་ཤེས་དེ་ཞུགས་ཡོད་རེད་བ། ཡིན་ནའི་མིག་གི་རྣམ་པར་ཤེས་པ་དེ་མིག་ལ་ཞུགས་ཀྱི་མ་རེད། འདི་ནང་ལོགས་དེ་ཡོད་མ་རེད་བ། ད་མིག་དེ་ཆགས་འདི་ནང་ལོགས་ལ་རྣམ་ཤེས་དེ་མ་ཞུགས་པའི་བར་དུ་ལ། ཨ་ནི་ཁ་སང་དཔེར་ན་ཨམ་ཅོག་ནང་ལོགས་ལ་ཨམ་ཅོག་གི་ཤེས་པ་དེ་མ་ཞུགས་བར་དུ་ལ་ཨམ་ཅོག་གི་སྒྲ་གོ་ཡ་ལ་སོགས་པ་ཡོང་གི་ཡོད་མ་རེད། ད་ཡོང་གི་ཡོད་མ་རེད་བ། བྱས་ཙང་ང་ཚོ་རྒྱ་གར་གྱི་ད་ལྟ་ཁྱེད་རང་ཚོ་གློག་བརྙན་དེ་འདྲས་གཟིགས་མྱོང་ཡོད་རྒྱུ་རེད་བ། རྒྱ་གར་གྱི་གློག་བརྙན་ད་ལྟ་Three Idiots་ཟེར་ཅིག་ཡོད་རེད། ལྟད་མོ་ཅིག་དེའི་ནང་ལོགས་ལ་All is well་ལབ་ན་ཨ་ནི་སྤུ་གུ་དེ་གི་ཨ་མའི་གྲོད་ཁོག་ནང་རྡོག་རྒྱག་གཞུ་གི་ད། ཅིག་རྡོག་རྒྱག་གཞུ་དུས་All is well་ལབ་ཡ་གི་སྐད་དེ་སྤུ་གུ་དེ་གི་གྲོད་ཁོག་ནང་ལོགས་ལ་གོ་གི་ཡོད་པའི་རྟགས་རེད་བ། ཅིག་དེ་དུས་ཙམ་པ་ལ་སྤུ་གུ་དེ་གི་ཨ་ནི་གཟུགས་པོ་ཨམ་ཅོག་ཆགས་ཚར་ར། སྣ་ཁུག་དང་ཨམ་ཅོག་དེ་གི་ཆགས་དེའི་ནང་རྣམ་ཤེས་དེ་ཞུགས་ཚར། རྣམ་ཤེས་དེ་ཞུགས་དུས་ཕྱི་ལོགས་ཀྱི་All is well་ལབ་ཡ་གི་སྒྲ་དེ་ཁོས་རེག་ཐུབ་ཡོད་རེད་ད། བྱས་ཙང་ཕྱི་ལོགས་ཀྱི་ཡུལ་All is well་ལབ་ཡ་དེ་དང་ནང་གི་ཨམ་ཅོག་དེ་བྱས། ཨམ་ཅོག་དེའི་ནང་རྣམ་ཤེས་གསུམ་འཛོམས་སོང་ན་དེ་ནས་རྣམ་ཤེས་དེ་གི་ཕྱི་ལོགས་ཀྱི་ཡུལ་དེ་རེག་གི་རེད་ཟེར་ད། ཕྱི་ལོགས་ཀྱི་ཡུལ་དེ་རེག་ཐུབ་ཡ་གི། དང་ཁོ་འཇུ་ཡ་བརྗོད་ར། ཕྱི་ལོགས་ཀྱི་ཡུལ་དེ་འཇུ་ཡ། All is well་ལབ་ཡ་སྒྲ་དེ་འཇུ་ཐུབ་ཡ། འོ་འདི་ལས་ཀ་དེ་བྱེད་དགོས། ད་འདི་བྱེད་དུས་ཙམ་པ་ལ་ཨ་ནི་འདི་ལ་རེག་པ་ཟེར་ལབ་ཡོད་ད། བྱས་ཙང་ཡུལ་དབང་པོ་རྣམ་ཤེས་གསུམ་ཚུར་བསྡུས་ནས་ཨ་ནི་ཅིག་ཚོར་བ་བདེ་སྡུག་ལ་སོགས་པ་ད་ཁོས་སྐྱེ་ཡོང་བ་རེད་ད། དང་པོ་ཡུལ་དབང་རྣམ་ཤེས་ཚུར་བསྡུས་ནས་ཡུལ་ཕྱི་ལོགས་ཀྱི་ཡུལ་དེ་ཁོས་འཇུ་བ་འདི་ལ་ཨ་ནི་རེག་པ་ཟེར་ལབ་ཡོད། དོན་དག་རྡོག་རྡོག་ར་ཞུས་ན། བྱས་ཙང་ཡུལ་དབང་རྣམ་ཤེས་གསུམ་བསྡུས་ནས་ཚོར་བ་བདེ་བ་སོགས་མྱོང་འགྱུར་དང་། མྱོང་འགྱུར་ལབ་ན་ད་སྐྱེ་འགྱུར་བ་དང་། ཨ་ནི་དང་པོ་སྔོན་ལ་སྒྲ་དེ་ཁོས་འཇུ་དགོས་ར། སྒྲ་ཡིན་ན་ག་རེ་ཡིན་ན་འཇུས་ནས། མིག་ཡིན་ན་ང་ཚོས་ཕ་གིའི་ཡུལ་ལ་ཡ་རེག་ཟེར་ལབ་དགོས་ར། འོ་འདུག་སེ་བྱས་ནས་ད་ག་ནང་བཞིན་མིག་གིས་ད་དབྱིབས་དང་ཁ་དོག་ལ་སོགས་པ་རེག་གི་ཡོད་ར། འོ་འདི་ནང་བཞིན་སྒྲ་རྣ་བའི་ཤེས་པ་འདི་གིས་ཨ་ནི་ཕྱི་ལོགས་ཀྱི་སྒྲ་ལ་རེག་གི་ཡོད་ར། ད་བྱས་ཙང་རེག་ཟེར་ན་ཕ་གིའི་སྒྲ་དེ་འཇུ་བ། འཇུ་བ་དེ་གོ་དགོས་ར། འོ་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡུལ་དབང་རྣམ་ཤེས་གསུམ་བསྡུས་ནས་ཚོར་བ་བདེ་བ་སོགས་མྱོང་འགྱུར་དང་རྗེས་སུ་མཐུན་པའི་ཡུལ་རང་སྟོབས་ཀྱིས་ཡོངས་སུ་གཅོད་པ་ལབ་དུས་ཙམ་པ་ལ། ཡུལ་རང་སྟོབས་ཀྱིས་ཕ་གི་ཡོངས་སུ་གཅོད་པ་ལབ་དུས་ཙམ་པ་རང་སྟོབས་ཀྱིས་འཇུ་ཐུབ་ཡ། དཔེར་ན་མིག་གིས་ཕ་གི་མི་དེ་གི་བཟོ་ལྟ་དང་ཁ་དོག་དང་ག་རེ་ཡིན་ན་འདི་གའི་ཚང་མ་འཇུ་གི་ར། འདི་གའི་དེ་འཇུ་བ་དེ་ཨ་ནི་རེག་པ་ཟེར་ལབ་ཡོད་ད། བྱས་ཙང་ཡོངས་སུ་གཅོད་པའི་གཅོད་པར་བྱེད་པ། ཡོངས་སུ་གཅོད་པར་བྱེད་པའི་སེམས་བྱུང་། འོ་ད་འདི་འདྲ་ཅིག་ལ་ཨ་ནི་རེག་པ་ལབ་ཀྱི་རེད་ད། རེག་པ་ལབ་ཡ་དེ་འདི་འདྲ་འདྲ་བོ་ཅིག་རེད། མཁྱེན་སོང་། ད་ད་ག་ནང་བཞིན་ང་ཚོ་ལུས་ཀྱི་འདུག་སེ་བྱས་ནས་ག་རེ་ཡིན་ན་ཁོ་གནས་ཚུལ་ག་རེ་ཡིན་ན་འདི་འཇུ་གི་རེད་བ། དཔེར་ན་གྲང་མོ་ཡིན་ན་གྲང་མོ་འཇུ་གི་རེད། ཚ་བོ་ཡིན་ན་ཚ་བོ་འཇུ་གི་རེད་བ། དེ་འཇུས་ནས་ཨ་ནི་གཞི་ནས་ཚོར་བ་བདེ་བ་དང་སྡུག་བསྔལ། གྲང་མོ་ལ་བདེ་བ་སྐྱེ་མཁན་དང་ཁ་ཤས་གྲང་མོ་ལ་སྡུག་བསྔལ་སྐྱེ་བ་ལ་སོགས་པ་ཡོང་གི་རེད་བ། འོ་འདི་ད་དང་པོ་འཇུ་དགོས་པ་ར། འདི་འཇུས་པ་དེ་རེག་པ་ལབ་པ་ར། ད་དོན་དག་རྡོག་རྡོག་རེ་ཞུ་བ་ཡིན་ན། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་བྱེད་ལས་ག་རེ་ལབ་ན། རེག་པ་སྐྱེས་སོང་ན། འཇུ་ཡས་གནས་ཚུལ་འཇུ་ཐུབ་ན་ཨ་ནི་གནས་ཚུལ་འདི་འཇུ་བ་ལ་བརྟེན་ནས་འདི་ཡག་པོ་འདུག་འདི་སྡུག་ཅག་འདུག་ཚོར་བ་བདེ་བ་དང་སྡུག་བསྔལ་ལ་སོགས་པ་སྐྱེ་གི་རེད་ཟེར། ད་བྱེད་ལས་འདྲ་བོ་འདི་རེད། རེག་པ་གིས་ཨ་ནི་ཚོར་བ་བདེ་བ་དང་སྡུག་བསྔལ་ལ་སོགས་པ་སྐྱེ་བར་བྱེད་ཀྱི་རེད་ཟེར། འོ་འདི་གསུངས་པ་རེད་ད། འོ་འདི་རེད་ད། ད་རེག་པ་འདི་ལ་ད་མིག་གི་འདུས་ཏེ་རེག་པ་ནས་ཨ་ནི་ཡིད་ཀྱི་འདུས་ཏེ་རེག་པ་ཡིན་པ་འདི་ལ་རེག་པ་འདི་ལ་དྲུག་འདུག་བྱས་ནས་བཞག་དགོས་ཡོད་རེད། མིག་གི་འདུས་ཏེ་རེག་པ་ནས་ཡིད་ཀྱི་འདུས་ཏེ་རེག་པའི་བར་ལ་དྲུག་འོ་འདུག་སེ་རེད་ཞུ་ཡ་ཡིན། ད་ཀུན་འགྲོ་ལྔ་པོ་གང་རུང་ནང་ལོགས་ལ་གཅིག་མ་ཚང་བ་ཡིན་ན་ཨ་ནི་ཡུལ་ལ་ལོངས་སྤྱོད་མི་རྫོགས། ད་ཀུན་འགྲོ་ལྔ་པོ་གང་རུང་ཅིག་ཚང་མེད་ན་ཨ་ནི་ཡུལ་གྱི་གནས་ཚུལ་ཚང་མ་ཨ་ནི་ང་ཚོས་ཀྱི་ག་ལ་རེད། ལོངས་སྤྱོད་ཐུབ་མ་རེད་ཅེས་གསུངས་ཡོད། ད་ཡུལ་གྱི་གནས་ཚུལ་ཚང་མ་ང་ཚོས་ཀྱི་འཇུ་ཐུབ་ཀྱི་ཡོད་མ་རེད་ད། ད་དཔེར་ན་ཆ་བཞག་ཡིན་ན་ཚོར་བ་མེད་ན་བདེ་བ་དང་སྡུག་བསྔལ་ལ་སོགས་པ་དེ་གའི་དེ་ཡོང་མ་རེད། ཡུལ་གྱི་གནས་ཚུལ་ནང་ལ་ད་བདེ་བ་དང་སྡུག་བསྔལ་ལ་སོགས་པ་ཡོང་མ་རེད། ཀུན་འགྲོ་ལྔ་ཡི་ནང་ལ་ཚོར་བ་དེ་མེད་ན་ཡོང་མ་རེད། ད་ག་ནང་བཞིན་འདུ་ཤེས་དེ་མེད་ན་ཡུལ་འདི་དཀར་པོ་རེད་དམར་པོ་རེད་ཡིད་ལ་ནས་དབྱེ་བ་ཕྱེ་ཡ་ཅིག་འདི་རྒྱ་གར་རེད། འདི་བོད་པ་རེད། འདི་ཕྱི་རྒྱལ་མི་རེད། དཔེར་ན་སློབ་སྦྱོང་བྱེད་མཁན་བྱས་ན་ཡང་ཁོ་སློབ་སྦྱོང་བྱེད་སྟངས་ཅིག་ཡོད་ར། འོ་ད་འདི་འདི་རེད། འདི་འདི་མ་རེད་ཟེར་ཅིག་ཡོད་ར། འདི་དཔེར་ན་བོད་ཡིག་འདྲ་བོ་སྦྱང་མཁན་ཡིན་ན་འདི་རྣམ་དབྱེ་དང་པོ་རེད། འདི་གཉིས་པ་རེད། འདི་གསུམ་པ་རེད་ལབ་ནས་ད་ཕར་ཐ་སྙད་འདོགས་ཡ་ལ་སོགས་པ་འདི་གའི་འདི་ཡོང་མ་རེད་བ། འོ་ད་འདི་རེད། དཔེར་ན་སེམས་པ་ལབ་ཡ་དེ་མེད་པ་ཡིན་ན་ཨ་ནི་སྤྱིར་བཏང་ནི་ཁོ་ར་ཡུལ་ལ་ཕར་ཤུགས་རྐྱེན་སྟེར་མཁན་དེ་ཡོད་མ་རེད་བ། བྱས་ཙང་ཡུལ་ལ་འཇུག་པ་ཁོ་ར་ཡོང་མ་རེད། ཡིད་ལ་བྱེད་པ་དེ་མེད་ན་ཨ་ནི་ག་རེ་ལབ་ན་ཡུལ་ལ་འཇུག་གི་ཡོད་ན་ཡང་ཡུལ་དམིགས་པ་བྱེ་བྲག་པ་ཅིག་ལ་ཕར་འཇུག་ཡ་དེ་ཡོང་མ་རེད། བྱས་ཙང་ཡིད་ལ་བྱེད་པ་མེད་ན་དམིགས་པ་ལ་སེམས་གཏོད་པ། དམིགས་པ་བྱེ་བྲག་པ་ཅིག་ལ་ད་སེམས་གཏོད་པ་དེ་ཡོང་མ་རེད། ད་རེག་པ་དེ་མེད་པ་ཡིན་ན་ག་ཅིག་ལབ་ན་ཨ་ནི་ཚོར་བ་བདེ་བ་དང་སྡུག་བསྔལ་ལ་སོགས་པ་འདི་དངོས་ལ་ཚང་མ་སྐྱེ་གི་མ་རེད་ད། རེག་པ་མེད་ན་འདུ་ཤེས་དང་ཚོར་བ་དང་སེམས་པ་དང་ཡིད་ལ་བྱེད་པ་འདི་གའི་དེ་ཆ་ཚང་ཅིག་ཡོང་ཐུབ་ཡ་ཁོ་ར་ཡོད་མ་རེད། བྱས་ཙང་དང་པོར་གནས་ཚུལ་འཇུ་དགོས་ར། འཇུས་ནས་ད་ཁོ་འདི་བྱེད་དགོས་ར། ལས་ཀ་བྱེད་དགོས་ར། ཚོར་བ་བདེ་བ་དང་སྡུག་བསྔལ་ལ་སོགས་པ་ཚང་མ་སྐྱེ་གི་མ་རེད། ད་ལས་རྒྱུ་མཚན་འདི་ད་ག་རང་རེད་ད། མཁྱེན་སོང་། འོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ཀུན་འགྲོ་ལྔ་པོ་གང་རུང་ཅིག་མ་ཚང་ན་ང་ཚོ་ཡུལ་འདི་གི་གནས་ཚུལ་ད་ཆ་ཚང་ཅིག་ལོངས་སྤྱོད་ཐུབ་ཡ་དེ་ཡོང་གི་མ་རེད་ཅེས་གསུངས་པ་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཨ་ནི་ད་དེ་རིང་འདིའི་བར་དུ་ལ་ཡ་ཨ་ནི་སེམས་བྱུང་གི་ནང་ནས་ད་སེམས་བྱུང་ལྔ། སེམས་བྱུང་51ནང་ནས་ལྔ་ཚར་བ་རེད། ད་ཀུན་འགྲོ་ལྔ་ཟེར་ཚར་བ་རེད་ཞུ་ཡ་ཡིན། ད་འདི་ཀུན་འགྲོ་ལྔ་འདི་ཚོར་བ་འདུ་ཤེས་སེམས་པ་ཡིད་ལ་བྱེད་པ་རེག་པ་འདི་སེམས་ཚང་མ་གི་ཨ་ནི་ཀུན་ལ་ཡ་མཉམ་དུ་ཡོད་པ་འདྲ་བ་ཡིན་ཙང་ཨ་ནི་ཀུན་འགྲོ། སེམས་ཚང་མའི་གི་འཁོར་ལ་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་ཀུན་འགྲོ་ལབ་ཀྱི་རེད་ཟེར། ད་འདི་ཁ་སང་ང་ཚོ་འགྲེལ་བཤད་དེ་ཞུས་ཟིན་པ་ཡིན། ད་ལྟ་འདི་ཀུན་འགྲོ་ལབ་ཞིག་དང་། ད་འདི་ལ་ཡ་རྙོག་དྲ་ཡང་མང་པོ་ཞེ་དྲག་ཡོད་རེད། ད་སྔགས་ཀྱི་གཞུང་དུ་ཚོ་སླེབས་དུས་ཨ་ནི་སེམས་ཐམས་ཅད་ཀྱི་ཨ་ནི་འཁོར་ལ་ཡ་ཀུན་འགྲོ་ལྔ་འགྲོ་གི་འགྲོ་གི་མ་རེད་ཟེར་རྙོག་དྲ་ཅིག་མང་པོ་ཞིག་ཡོང་བ་རེད། དཔེར་ན་གཉུག་མ་ལྷན་ཅིག་སྐྱེས་པའི་སེམས་འདི་ཨ་ནི་མངོན་དུ་གྱུར་པའི་སྒང་ལ་ཨ་ནི་ཁོ་མ་གཏོགས་སེམས་རགས་པ་མངོན་དུ་གྱུར་པའི་ཚེ་སེམས་ཕྲ་མོ་མངོན་དུ་འགྱུར་གྱི་མ་རེད། སེམས་ཕྲ་མོ་མངོན་དུ་གྱུར་པའི་ཚེ་སེམས་རགས་པའི་གི་བྱ་བ་བྱེད་ཀྱི་མ་རེད་ལབ་ནས་སྔགས་ཀྱི་གཞུང་དེ་ཚོ་ནང་གསལ་པོ་ཞེ་པོ་ཅིག་ཡོད་ར། བྱས་ཙང་གང་ཟག་དེ་ལ་གཉིས་ཨ་ནི་ཐར་གྱི་མ་རེད། ཁ་ཟེར་གང་ཟག་དེ་ལ་གཉིས་ཆགས་ཡ་དེ་འདྲ་ཡོད་མ་རེད་ཟེར། ད་འདི་འདྲའི་གི་ལན་དེ་འདྲ་རྒྱག་གི་ཡོད་རེད་བ། བྱས་ཙང་ད་འདི་འདྲའི་སྔགས་ཀྱི་སྐོར་ལ་བཤད་དུས་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་སེམས་མངོན་དུ་གྱུར་དུས་དེའི་མཉམ་དུ་ལ་ཡང་ནི་སེམས་བྱུང་ཚོར་བ་དང་འདུ་ཤེས་འདུ་བྱེད་སེམས་པ་ཡིད་ལ་བྱེད་པ་རེག་པ་དེ་གི་དེ་ཡོད་རེད་ཡོད་མ་རེད། འདི་ཡོད་ན་གཉུག་མ་ལྷན་ཅིག་སྐྱེས་པའི་སེམས་མ་ཡིན་པའི་ཤེས་པ་ཅིག་མཉམ་དུ་མངོན་དུ་གྱུར་བསྡད་པ་ཅིག་ཆགས་ཀྱི་ཡོད་རེད་བ། འོ་ད་འདི་འདྲའི་གི་ད་རྙོག་དྲ་ཡོད་རེད་ད། ཡང་ཁ་ཤས་ཀྱིས་སེམས་བྱུང་དེ་ཡང་སེམས་བྱུང་ཕྲ་མོ་དེ་ལས་གཉུག་མ་ལྷན་ཅིག་སྐྱེས་པའི་སེམས་དང་ཕྲ་ལྷོད་གཅིག་པ་དེ་འདྲ་མངོན་དུ་གྱུར་གྱི་རེད་ཟེར་མཁན་དེ་འདྲ། ད་འདི་བཤད་ཚུལ་ཙམ་མ་གཏོགས་གཞུང་ནང་ལ་ཁ་གསལ་པོ་འཁེལ་ཡོད་མ་རེད། ངས་མཇལ་མ་སོང་། ནམ་རྒྱུན་རྒན་ལགས་ཚོ་གིས་དེ་འདྲ་གསུང་གི་མི་འདུག་འོ་དེ་འདྲ་འདྲ་བོ་ཅིག་རེད། ད་ཡོངས་གྲགས་འདྲ་བོ་ཅིག་ང་ཚོ་རྒན་རིན་པོ་ཆེའི་གསུང་སྟངས་འདྲ་བོ་བྱས་པ་ཡིན་ན་ནི་མེད་གསུང་གི་རེད་ད། མེད་གསུང་གི་རེད་ད། ཁོ་རང་ཚོ་ཡིན་ན་སེམས་ཕྲ་ཤོས་དེ་གི་འཁོར་ལ་ཡང་སེམས་བྱུང་ཀུན་འགྲོ་ལྔ་པོ་ཡོད་མ་རེད། ད་ད་ལྟ་འདི་བཤད་བཞག་ཡ་དེ་ ཨ་ནི་མདོ་ཡི་ལུགས་གཞི་བཞག་བྱས། མདོ་ཡི་ལུགས་ནང་ལ་གཙོ་བོ་དེ་སེམས་རགས་པ་དེ་ཚོ་གི་རྣམ་གཞག་དེ་གསུང་གི་ཡོད་པ་ཡིན་ཙང་། ད་ལྟ་ཚོར་བ་དང་འདུ་ཤེས་དང་སེམས་པ་ཡིད་ལ་བྱེད་པ་རེག་པ་ལབ་ཡ་དེ་ཨ་ནི་སེམས་རགས་པ་ཀུན་གྱི་འཁོར་ལ་འགྲོ་གི་ཡོད་རེད། ད་དེ་འདྲའི་ཆ་ནས་ཀུན་འགྲོ་ཟེར་ཡ་དེ་དེ་འདྲའི་ཅིག་ལ་བསམ་བཏང་བ་རེད་ཅེས་ནས་གསུངས་ཡོང་གི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་ད་དེ་ཚོ་ལ་དཔྱད་པ་བྱས་མང་པོ་འདྲ་ཞིག་ཡོད་རེད། ད་དེ་བཞག་བཞག་འོ། འོ་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།